House music all night long. Riddim full of culture, y'all. Check this out. Check this out. So why is it got to be so damn tough? Check this out. Check this out. So why is it got to be so damn tough? Break! ད་ནང་བཞིན་གྲང་མོ་རེད་ཐེའོ། ད་ནང་བཞིན་གྲང་མོ་འདི་ལ་ཡ་ཅིག་ཐུག་པ་འཐེན་འདུག་ས་ཅིག་གཏོང་གི་མ་རེད་ཨ་རོ་དེ། ཧ་གོ་ཐེའོ་རྣམ་པ་ཚོ། འདི་རེད་ད་ཁོ་ར་ད། པེ་ཟེ་ད། ཨ་ནི། ལ་བོ། ལ་བོ་བྱས། དེ་ནི་ཕྱུར་ར་བྱས། བ་དམ་བྱས། ཨོ་ཡ་ཀི་སི་མི་སི། ད་འདི་རེད་ད། ཅ་ལག་འདི་ལ་ཤུགས་བཟོ་དགོས་རེད་བ། ཤུགས་བཟོ་དགོས་འདུག་ཁོ་ཟ་དགོས་རེད་ད། མཁྱེན་སོང་རྣམ་པ་ཚོ། ཞོགས་ཀས་ཞོགས་ཀས། སོ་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 ད་ཞིམ། འཐེན་འདུག་ཨིན་དེ་འདྲ་ཞིག་བཏུང་ན་དེ་ན་ཧ་གོ་ཡིན། འདུག་སེ་ད་བུ། ཏུ་རུ་སུ་ཉག་མ་ལ་བྱས་ཡ་ཤང་། དང་པ་འདི་ཚོའི་སྤྲོད། དེ་འདྲའི་ས་དང་སྐྱིབས་ལུས་སྐྱིབས་ལུས་ཁ་ཁ་རེད། གཟུགས་པོ་ལ་ཨ་ནི་སླེབས་ཀྱི་རེད་ཨེ་ནར་ཇི། ཏུ་རུ་སུ་ཡ་ལ། ཡི་ལི་དང་བོང་ཏྲ་གཉིས་ཡ་ཟེར་ནི་ག་རེ་གཟུགས་པོ་ལ་ཤུགས་སླེབས་ཡོད་རེད། ད་དུང་དགོང་ཐོག་ཆེར་འགྲོ་གི་རེད་མ་གཏོགས་ཅི་ཕན་ཐོགས་མ་རེད་ད། དེ་འདྲའི་ཟེར་བ་དེ། ཨ་ཧ་ཧ་ཀུན་སྤྱོད་ཞིམ་པོ་རེད། ད་བེ་རི་གུའི་གནམ་གཤིས་ནི། མདང་དགོང་ནས་ཆར་པ་བརྒྱབ་བརྒྱབ་རེད། ཆར་པ་ད་ལྟའི་ཐག་ཆོད་བྱུང་མི་འདུག་ད། འདི་གནམ་གཤིས་དེ་ག་ལ་ཐེངས་ཐོག་ཅིག་བཟོས་བཀོད་པ་ཡིན་ན་ག་ཚོད་ཞིམ་པོ་རེད། རེད་བ། རྣམ་པ་ཚོ་མཁྱེན་གྱི་རེད་བ། ཐེངས་ཐོག་དེ་ལ་པ་ཝར་ག་ཚོད་མེད། འདི་ཐེངས་ཐོག་འདི་ན་ག་རེ་ཡོད་རེད། བ་དམ་ཡོད་རེད། ཀ་ཇུ་ཡོད་རེད། འདི་ན་ཞིག་གི་ཤ་ཡོད་མ་རེད་ད་ཡ། ཤ་ཞེ་དྲག་ཟ་མི་ཉན་རེད། ཤ་ཞེ་དྲག་ཟ་ན། རྐུབ་ལ་ཤ་ཐལ་བ་རྒྱག་རོགས་རེད། ཟ་སྟངས་དེ་ཞིམ་མདོག་ཁ་པོ་ཟ་འོ་ད། ཨ་ཧ་ཧ། འདི་ད་འོ་ཟེ། ཐེངས་དུས་ཚ་པོ་བཏུང་དང་ཉིན་གང་སྐྱིད་པོ་བསྡད་ཀྱི་རེད། གྲོ་སོ་གོ་བསྡད་ཀྱི་རེད་ད། འདི་ཨ་ཏྲ་གི་རེད་བ། ད་འདུག་གནམ་གཤིས་སེར་པོ། མདང་དགོང་ལ་ཆར་པ་རྒྱག་སོང་བས་མདང་དགོང་། མདང་དགོང་ཆུ་ཚོད་ག་ཚོད་ལ་ཆུ་ཚོད་ གསུམ་པ་ཟེར་ན་ཆར་པ་རྒྱབ་རྒྱབ་བསྡད་སོང་། ཉིན་གུང་ཆུ་ཚོད་ཆར་པ་ད་ལྟ་བར་དུ་ཆད་ཡོད་མ་རེད། མདང་དགོང་ཤིང་སྡོང་ནང་རེད་ཟེར་ན་གློག་ཁྱོན་ནས་མི་འདུག་ད། གློག་རྦད་དགོས་ཚར། ད་དེ་རིང་ཉི་མ་ཉིན་གང་རྒྱབ་འགྲོ་ས། ད་ད་རེས་ཉི་མ་ཉིན་གང་ཆར་པ་རྒྱབ་པ་དེ་ང་ནི་ཡང་སྤུ་གུ་མི་བྱེད་ད་ཉིན་བྱེད། ད་ཁོ་ལ་བྷི་རེག་ཕ་སི་རྒྱག་འགྲོ་བྱོས་ནོ། ཁ་ལག་དང་བྷི་རེག་ཕ་སི་མཉམ་དུ་རྒྱག་ཡ་ད་བ། ད་རུང་འདི་ཚོས་ད་གཏོང་རེད། ཨ་ཧ་ཧ་ཧ། ད་འདི་ལ་ཕྱི་མ་དཀར་དགོས་རེད་ད། སོ་སོ་ནང་ནས་ཁ་ལག་བཟོས་པ་དེ་འཕྲོད་བསྟེན་ཡག་པོ། མ་ཟད། མོ་ནང་ཁ་ལག་བར་བཅུད་སྐོར་ཁ་ཁ་རོ་བ་བྱེད་སྟངས་ནི། བཟོས་པའི་ནས་ལག་བཅུད་དང་གང་ཅིའི་ཐོག་ནས་ནས་ཡག་པོ་ཡོད་རོ། ཕྱི་ལོགས་ཟ་ན་ཕྱི་ལོགས་ག་འདྲས་བཟོས་འགྲོ་ཡོད་ག་རེ་བྱེད་ཀྱི་ཡོད་མགོ་ཚོས་མ་རོ་ཡ། འདི་ཡིན་འདི་ཡག་པོ་བཟོ་མཁན་བྱེད་ན་ཡག་པོ་རོ། འདི་མ་བཟོ་མཁན་བྱེད་ན་ཁོ་འདི་འདྲ་དཔེ་འགྲོ་དགོས་ཟེར་དཔེ་གསར་རོ། ཁ་ཤས་གློ་རྒྱག་ར་བཟོ་གི་བཟོ་ར་ཨ་ཧ་ར་དོ། ཁ་ནས་སྡུག་པ་བཟོས་འདི་བྱས་ན་ག་རེ་ཧ་གོ་ལབ་ཐུབ་མ་རོ། འོ་འདི་ལ་ཉེན་ཁ་ལྗིད་པོ་རེད་ཤག་ད་ཅི་བཟོས་མེད་དུས་ཙམ་པ་བཟོ་མཁན་མེད་དུས་ཙམ་མ་ཟ་རང་ཟ་འདྲ་བོ་ཁྱེར་འགྲོ་ར། འོ་འདི་རེད། ད་འདི་ཐེངས་མ་གཉིས་པ་དེ་རེད། ད་ཧ་གོ་བ་རྣམ་པ་ཚོ། དང་པོ་དེ་ད་གིན་ཚར་སོང་ཨ། གཉིས་པ་ད་ལྟ་འདི་རྒྱབ་ཏུ་བླུག་ག་འགྲོ་སོང་ཨ། ཨོ་ལེ། ད་འདི་ཚར་བའི་རྗེས་ལ་པུ་རི་རེད་ད་རེད། བ་ཟེར་ནས་རྣམ་ཤེས་འདི་འདྲ་གིར་བྱེད་ཡ་ཟེར་མི་འདུག་ཨ། ཉལ་ས་ནས་མ་ཟེར་ཏུ་རུ་སུ་ཉལ་རེད་ད་ཁ། ཧ་གོ་ཟེར་རྣམ་པ་ཚོ། རྣམ་པ་ཚོ་མ་མེ་སོར་ཡར་ཕེབས་མཁན་དང་། ཨ་ནི་ཧོན་ཚོའི་བེ་པ་ན་ཀུ་ཤི་ན་ཡང་ཕེབས་མཁན་ཚོ་ཡང་། ཤིང་སྡོང་དང་སིལ་སིལ་བྱེད་འོ་ད། ཐོབ་རྒྱག་འོ་ཅིག་ཤིང་སྡོང་ཡལ་ག་ཟ་ག་ཅིག་བསྡད་ས་གི་ད། འོ་ཆབ་ཏུ་འདི་འདྲ་གི་ནི་ཉེན་ཁ་ལྗིད་པོ་ཞེ་དྲག་རེད། བསམ་བཏང་འོ་ད་དང་པོ་ཤིང་སྡོང་དང་མང་པོ་རེད་ཡིན་གྱི་རེད་པ། འདི་གློག་ཁྱོན་ནས་མི་འདུག་ད་ལྟ་བར་དུ་གློག་སླེབས་མ་སོང་། ད་དེ་མེད་དུས་ཙམ་པ་ལ་ཁ་ཤས་ལ་གློག་ཡོད་ས་རེད། བེ་ལུ་ད་འདུག་ང་ཚོ་དེ་ཕྱོགས་དེ་གློག་མི་འདུག་ང་ཚོ་ཞེ་སྡང་ཀེམ་དང་པོ་ལ་གློག་ཁྱོན་མི་འདུག་ག་ཞི་རུ་རྙིང་པ་དང་པོ། མདང་དགོང་ཚོད་འདུག་གམ། ད་རུང་གློག་འདུག་ང་ཚོ་ཡོང་དུས་འདིར་གློག་མི་འདུག་འོ་འདི་འདི་ཙམ་ཞིག་རེད་ཤག་ཞུ། འདི་འདུག་ཨ་རོ། ད་ནང་ང་ཚོ་བོད་པ་ཀེམ་ནས་ཕྱིན་ན་ཨ་ན་ལིང་བྱས་སེ་ར་བྱས་རྡོ་རྡོ་བས་ལ་པུ་ར་རེན་གཅིག་རེད་ད། དེ་ནས་ཡོད་མ་རེད། བེ་ལུ་གོ་ཡོད། རེན་ཁ་ཁ་རེད་ད། བེ་ལུ་གོ་རེན་དང་ང་ཚོ་དེ་སེ་ར་དང་ང་ཚོ་བྱས་ནས་ལོ་གཅིག་གན་ས་རེད། ལགས་སོ། ད་ཞག་གིན་དང་རྣམ་པ་ཚོ་ནི། ཚང་མ་ལ་བཀྲ་ཤིས་བདེ་ལེགས། གུས་པ་བསྟན་འཛིན་གཟའ་ཟླ་བ་རྣམ་པ་ཚོ་ཚང་མ་ལ་སྐུ་གཟུགས་ཐང་པོ་ཡོང་བའི་སྨོན་ལམ་ཡོད་ཞུ་ཡ། ད་ཕྱི་རྒྱལ་ཡུལ་གྲུ་ཁག་དང་ང་ཚོ་རྒྱ་གར་ས་གནས་བཞུགས་མཁན་ཚང་མ་ལ་ལས་ནི་བོད་མི་ག་ཚོད་ཡོད་པའི་ཚང་མ་ལ་ལས་ནི་དུས་གསུམ་བདེ་ལེགས་བཀྲ་ཤིས་བདེ་ལེགས་ཡོད་ཟེར། བསྟན་འཛིན་རྡོ་རྗེ་འདབ་ཐོག་མཁར་རྫོང་ནས་རྣམ་པ་ཚོ་ཚང་མ་ལ་གུས་པས་ཨ་ནི་ཚང་མ་ཡོངས་སུ་ཆུད་པ་ལ་སྨོན་ལམ་གང་ཡང་ཡོད་ཞུ་ཡ། བཀྲ་ཤིས་བདེ་ལེགས། ཨོ་ལགས་སོ། ད་ངས་ད་ཅི་ཞུ་ཡ་ཞུ་ཡ་ཅིག་རྣམ་པ་ཞུས་ཚར་བ་ཡིན། ད་ལྟ་གཅིག་གཉིས་ཤིག་ལྷག་དེ་འདུག་དེ་འདི་ཞུ་བ་བསམ་པའི་འདི་དྲན་མ་སོང་། ད་ག་ཅིག་ལབ་ཡ་ཅིག་ལ་ག་རེ་འདུག་ཟེར་ན། ཟ་ཁང་ལ་སྤྱིར་བཏང་གི་མ་བྱན་ཡོད་ཚད་རྗེས་ལས་ངའི་བསམ་ཚུལ་འདི་ཞིག་མཐོང་འདུག་ང་ནམ་རྒྱུན་རྡ་རམ་ས་ལ་བསྡད་དུས་ཙམ་པ་ང་ཚོ་དེ་ཟ་ཁང་དང་བཀྲ་ཤིས་ཟ་ཁང་ཟེར་ཡ་ཅིག་ཡོད་རེད། འོ་དེ་ལ་ང་ཚོ་གི་དམིགས་བསལ་གྱི་བྱེད་སྟངས་ག་རེ་ལྟ་ཡིན་དུས་ཙམ་པ་ལ། ཁོང་ཚོའི་ཞྭ་མོ་ལ་དེ་ཞྭ་མོ་རུ་གོན་དགོས་རེད། ཞྭ་མོ་མ་བྱན་དང་མ་བྱན་མགོ་ལ་ཞྭ་མོ་ཞིག་གོན་དགོས་རེད། ཞྭ་མོ་སག་སག་རུ་ཞིག་གོན་དགོས་རེད། དེའི་གྱོན་ཁ་ལ་དུ་ལྟ་གི་རེད། ཕ་རི་རུ་དུ་ལྟ་ཞྭ་སག་སག་ཞིག་འོ་དེ་རྒྱུ་མཚན་དེ་ག་རེ་ཟེར་ན། སྤྱིར་བཏང་ཁོ་རང་ཞལ་ལག་བཟོ་མཁན་རེད་བ། ནང་ལོགས་ཞལ་ལག་བཟོ་མཁན་ཡིན་ཚར་བའི་རྗེས་ལ་ཡང་མགོ་ནས་ཡང་འདྲ་མ་འདྲ་སྐྲ་ནས་གང་བྱུང་བྱུང་ཟ་མ་དགོས་པ་བྱས། ཁ་ཤས་དེ་འདྲའི་བཟོས་དུས་ཙམ་པ་ལ་གང་ཅི་བཟོས་དེ་ཚོ་མགོ་དཀྲུག་དཀྲུག་བཏང་ཅིག་བྱེད་དུས་ཙམ་པ་ག་རེ་ནི་ཟ་སྲིད་རེད་བ། འོ་འདི་མ་བྱན་གྱི་ཁྱད་ཆོས་འདྲ་བོ་ཞིག་དབུ་མེད་དང་འདི་ཞྭ་མོ་སག་སག་གོན་དགོས་དུས་རྒྱུ་མཚན་ག་རེ་ཟེར་ན། མགོ་ནས་འདྲ་མ་འདྲ་མ་མ་ཟ་ཡ་དང་། ཨ་ནི་མ་ཟད་ཁ་ལ་བཀག་ཡ་ག་རེ་ཟེར་ན། ཁ་ལ་བཀག་དགོས། ཞལ་ལག་བཟོ་དུས་ཙམ་ཁ་ལ་བཀག་དགོས་ནི་ཁ་ནས་ཁ་ཆུ་དང་འདྲ་མ་འདྲ་མ་ཐོན། སྣ་ཆུ་དང་འདྲ་མ་འདྲ་མ་ཐོན། ཁ་ཤས་ཀྱིས་ཤུགས་ཆེན་པོ་ཅིག་བཟོས་དུས་དྲོད་ཆེན་པོ་ཅིག་དྲོད་ཆེན་པོ་ཅིག་དབུ་ནག་ཞུ་རྒྱག་ཡ་རང་དབུ་ནག་ཐིགས་པ་ཡ་འགྲོ་སྲིད་ཀྱི་རེད་བ། འོ་འདི་གཟབ་གཟབ་བྱེད་དགོས་གལ་ཆེན་པོ་ཞེ་དྲག་རེད་ཞུ་ཡ། འདི་ཡིན་དུས་ཨ་ནི། ང་ཚོ་མི་མང་ཞལ་ལག་མཆོད་པ་འདུག་རྣམ་པ་ཚོ་ཕེབས་ཀྱི་རེད་བ། དེ་ལ་ཞལ་ལག་མཆོད་པ་ཕེབས་དུས་ཙམ་པ་ལ་དངུལ་སྤྲད་ནས་ཡོང་གི་རེད་བ། ད་དངུལ་སྤྲད་ནས་ཡོང་དུས་ཙམ་པ་སྙིང་རྗེ་ཁ་ལག་ཡག་པོ་ཞིམ་པོ་ཞིག་ཟ་ཡ་བསམ་བཏང་བ་རེད། འདི་ཕ་གིའི་བཟོ་མཁན་གྱི་སྤྱིར་བཏང་གི་འཆར་གཞི་ལ་གལ་གྱོན་རྒྱུ་མེད་ཅིག་ཁྱད་མཚར་དེ་འདྲ་དེ་ཡོང་བསྡད་པས་ན་ཅག་སུན་པོ་རེད་འདུག་བ། དངོས་གནས་ཕ་ཆོས་མཐོང་སྟངས་བཅས་ཚོགས་ཞུ་མཐོང་རོགས། འོ་འདི་ཡོང་དུས་ཙམ་པ་ལ་ཡིན་གཅིག་མིན་གཅིག་རྣམ་པ་ཚོ་ཞལ་ལག་བཟོ་མཁན་ཚོ། ད་སྦྱིན་བདག་ལ་གལ་བཤད་ཡ་ཡོད་མ་རེད། སྦྱིན་བདག་གི་སྤྱིར་བཏང་གི་སྦྱིན་བདག་གི་ཅ་ལག་བཟོས་དགོས་རེད། སྦྱིན་བདག་གིས་བཟོས་མ་བྱན་ལ་སྤྲད་དགོས་རེད། ཞྭ་མོ་གོན་ཡ་འདྲ་བོ་བྱས་ཁ་ལ་བཀག་ཡ་འདྲ་བོ་འདི་ཡིན་གཅིག་མིན་གཅིག་ང་ཚོ་བོད་པའི་གི་ད་དོ་སྣང་ཁྱོན་སྤྲད་མི་ད། ད་འགྲིག་གི་རེད་འདྲ་བོ་འདི་འདྲ་བཤད་ཡ་བྱས་བ། ཟ་ན་ཟ་རེད་མ་ཟ་རེད་མ་ཟ་རེད་འདྲ་བོ་དེ་འདྲའི་གནས་ཚུལ་དེ་མཐོང་གི་འདུག་དེ་འདྲ་བྱེད་ཀྱི་ཡོད་འདྲ་བོ་རེད་འདུག་གང་ཟེར་ན། འོ་ན་ཅང་སྒྲིག་འཛུགས་དགོས་རེད། ཁ་ལག་བཟོ་མཁན་ལ་ཡ་ཞྭ་མོ་ཡིན་གཅིག་མིན་གཅིག་དགོས་རེད། ད་དེ་འདྲ་གོན་ཡ་དེ་ཡིན་གཅིག་མིན་གཅིག་དགོས་རེད་ད། འོ་འདི་དང་ཨ་ནི་བས་ཁ་ལ་ཁ་ཏི་ཡིན་གཅིག་མིན་གཅིག་བཏགས་དགོས་ད། འོ་ཡག་པོ་མ་རེད། མི་ཕྱི་ལོགས་འདུག་ཟ་དེ་དེ་ད་ཟ་གི་ཡོད་རེད། ད་མ་བྱན་རེད་སོ་མ་སླེབས་ནས་ཚ་རེ་ཚུ་རེ་རེ་སླེབས་དེ་ར། ཕ་ཆོས་ཉོ་དགོས་རེད་བ་ཡ། སྐད་ཆ་དྲིས་ར་འདི་ག་རེ་རེད་འདི་མ་བྱན་ལ་ག་འདྲ་ཞིག་ལབ་རེད་བ། དེ་ཡིན་དུས་ཏེས་ཏག་ཏག་བསྡད་མ། ཟ་ཁང་ཡིན་ནའི་འདི་ལ་ཟ་མཁན་མི་ཡིན་ནའི་ཉུང་འགྲོ་རེད། ག་རེ་ཡིན་ནའི་ཉུང་འགྲོ། གང་ཡིན་ཟེར་ན་གཅིག་གཅིག་བཤད་ཀྱི་རེད་བ། འདི་ཡིན་དུས་པ་གཙང་སྦྲ་བྱེད་དགོས་དེ་གལ་ཆེན་པོ་ཞེ་དྲག་རེད། ད་ཟ་ཁང་སིམ་ཚ་བྱས་ན། མི་མང་ཚོ་ནི་པེ་ཤ་ཞིག་བཀོག་དགོས་ར། བཀོག་དུས་ཙམ་པ་ལ་གཙང་མ་ཞིག་མེད་པ་བྱས་བཙོག་པོ་རང་འཇགས་བསྡད་འདི་བྱས་པ་ན། ཉི་མ་གཅིག་ཟ་རེ་གཉིས་པ་དེ་སླེབས་མ་རེད་བ་ཡ། ཡང་ཟ་ཁང་དེ་བཙོག་པོ་འདི་བྱས་ཡག་པོ་མི་འདུག་བྱས་མི་འདུག་འོ་ནས་ཁོ་རང་ཚོའི་བསམ་གྱི་ཡོད། ཟ་ན་ཟ་མ་ཟ་ན་མ་ཟ་བསམ་གྱི་ཡོད། དེ་ཡིན་ནའི་ང་ཚོའི་འགྲོ་ཡ་ཉོ་ཟ་གི་རེད་བ། སེམས་པ་འདི་འདྲ་སེམས་གི་ར། སེམས་པ་སེམས་ནི་གཅིག་གཅིག་ལ་གར་གཅིག་གཅིག་ལ་ནི་ཟ་ཁང་དེ་ཟ་མཁན་ཉུང་རུ་ཉུང་རུ་དང་ཡོང་ཡ་ཅན་ད། འུ་ཐུག་མ་ཐུག་ཅིག་ཆ་དུས་མ་ཟ་རང་ཟ་ཁྱེད་དུས་ཅིག་ད་ཟ་གི་རེད་མ་གཏོགས་གཞན། ཟ་ཁང་མང་པོ་ཞིག་ན་གཙང་སྦྲ་ག་བ་དང་འདིར་ཟ་གི་རེད་མ་གཏོགས། འོ་འདི་རྣམ་པ་ཚོ་གི་བསམ་བློ་རྒྱ་ཆེན་པོ་བཏང་ད། སོ་སོ་སྦྱིན་བདག་ག་རེ་ཡིན་ནའི། འོ། ཟ་ཁང་ལ་སོ་སོ་བཙུགས་ཚར་རྗེས་ལ་གཙང་མ་དང་མི་མང་སྤྲད་དུས། ཁྱད་ཆོས་ཡག་པོ། གད་མོ་ཚེག་ཚེག་པའི་རླུང་ཆེན་པོ་མེད་པ་བྱས། གདོང་ཨ་མ་ཤི་བའི་གདོང་རོ་མ་སྟོན་པ་བྱས། ཡག་པོ་བྱས་པ་རེད། ཡང་མིན་ན་ཟིན་རྒྱུ་ཁོ་རང་ཡོད་མ་རེད། ཟིན་ཚར་བའི་རྗེས་ལ་མི་ལ་ཝེལ་ཁམ་ཡག་པོ་སྤྲད་པ་རེད། སོ་སོ་ཚང་གཙང་མ་ཡག་པོ་བཞག་པ་རེད། མ་བྱན་ནས་ཁྲིག་ཁྲིག་བཞག་པ་རེད། མ་བྱན་ལ་ཞྭ་མོ་གཡོག་ཁ་ཏི་དཀར་ལབ་ག་རེ་ནས། ཁོ་ལ་གླ་ཆ་སྤྲད་པ་རེད། འདི་དུ་ཁོས་ནས་གཙང་སྦྲ་བྱེད་དགོས་གལ་ཆེན་པོ་ཞེ་དྲག་རེད། ཁ་ལག་བཟོ་དུས་ཙམ་པར། འོ་ནས་ཨོ་པན་ཌོར་ཟེར་ནས་བཟོས་དེ་བ་བྱས་ཅིག་ཆོ་ཁ་ནས་གློ་ར་རྒྱབ་ཟེར་ནས་སློབ་ཚུལ་པུ་ར་མ་མུ་ནས་འཛུལ་ར། ཨ་ན་དབུ་ནག་རྒྱབ་གཏུམ་གྱི་པུ་ར་ཡ་ཅིག་དབུ་ནག་རྒྱབ་ཚ་བ་ཚན་དུ་དབུ་ནག་ག་ཚོད་མ་ཟ་གི་རེད། ཕ་གི་ནས་ཐིགས་པ་འགྲོ་སྲིད་ཀྱི་རེད་བ། འོ་འདི་འདྲས་འདི། རྣམ་པ་ཚོ་ངས་འདི་ཞུ་ཡ་འདི་ཡིན། ཁྱེད་རང་ཚོ་ལ་སྡུག་པ་གང་ཡང་མ་རེད། འདི་མི་མང་ཡག་པོ་ཡོང་ཡ་ཆེད་དུ་སྐད་ཆ་འདི་ངས་རང་ཚོ་བཤད་དགོས་རེད། འོ་འདི་བཟོ་མཁན་མ་བྱན་ཚོ་རེད། འོ་འདི་བརྟན་པོ་ཡག་པོ་བྱེད་དགོས་འདུག་གལ་ཆེན་པོ་ཞེ་དྲག་དང་། འདི་ལྟ་རྟོག་བྱེད་དགོས་དེ་སྦྱིན་བདག་ལས་ཀ་རེད་བ། མ་བྱན་བཟོས་མ་བཟོས་ནས་སྦྱིན་བདག་ག་འདྲ་ཞིག་བསྡད་དགོས་མ་གཏོགས། རྗེས་ལ་དཀོན་མཆོག་གསུམ་གནས་ཚུལ་རེ་ཁྱེད་ཚོར་ཆགས་ཡོད་ན་སྒྲོམ་རྫོགས་ཚར་བ། ཚུལ་ཚུལ་མ་བྱུང་བ་རེད་བ། འོ་འདི་ཡིན་དུས་བཟང་གཙང་མ་བཞག་དགོས་དེ་གལ་ཆེན་པོ་རེད། ཨ་ནི་མ་བྱན་ལ་ཁྱད་ཆོས་ད་ལྟ་ངས་ལབ་པ་དེ་ཁ་ལ་འདི་བཏང་མེད་ད་མགོ་ལ་ཞྭ་མོ་ཡོད་དེ་གལ་ཆེན་པོ་ཞེ་དྲག་དང་། ཡིན་གཅིག་མིན་གཅིག་མགོ་ལ་ཞྭ་མོ་ཡོད་ནས་ཁོ་སློབ་སྦྱོང་མཐོ་པོ་རེད་ཟེར། མ་བྱན་མཐོ་པོ་བྱས་རེད་ཟེར་གྱི་རྒྱུ་མཚན་ཁེལ་ཡོད་མ་རེད། འདི་ག་རེ་ཟེར་ན། མ་ནི་སྐྲ་མ་ཟ་ཡ་དང་། མགོ་ག་ནི་རྫོགས་པོ་མ་ཟ་ཡ་འདི་གི་ཆེད་དུ་འདུག་སེ་གྱོན་གོ་རེད། ད་འདུག་སེ་གྱོན་ནས་མི་ལ་གཙང་སྦྲ་བྱས་མི་མཐོང་གོ་རོགས་ཨ་ཀྱེ། མ་བྱན་འདི་གཙང་མ་འདུག་ད་འོ་ན་དེ། ཁོ་ར་ཁ་ཡི་དགའ་ཤ། མགོ་ལ་ད་བར་ཞྭ་མོ་གྱོན་ཤ། ཅི་ཁ་ལག་ག་རེ་ཤོད་དང་རྫོགས་པོ་ཤོད་གི། ནང་ཉག་དོན་འདུག་ཟེར་ཡ་ཅོ་ར། རྫོགས་པོ་ལས་ག་དེ། ལང་ཀ་སྐོར་མི་འདུག་ཟེར་ཡ་ཅོ་ར། འོ་འདི་འདྲ་བོ་རེད། འོ་འདི་འདྲ་འདྲ་བོ་བྱས་པ་ན་ཡག་པོ་ཞེ་དྲག་ཡོད་རེད་བསམ་གི། ངས་ད་ལྟ་འདི་འདྲའི་གྱོང་ངན་ཞེ་དྲག་ཞིག་མཐོང་མ་སོང་ལ། ཟ་ཁང་དུ་ཕྱིན་པ་དེ་ད་ག་སྣང་མེད་འདྲ་བོ་རེད་ཤག་ཡ། ག་རེ་བཟོས་ནས་བཟོས་ཟེར་ཡ་དེ་འདི་འདྲ་འདྲ་བོ་རེད་ཤག་འདི་ཡིན་དུས་ཙམ་པ་ལ་རྣམ་པ་ཚང་མས་ཀྱི་ཐུགས་ལ་བཞག་པ་དེ་གལ་ཆེན་པོ་ཞེ་དྲག་རེད་ཤག་ང་ཚོ་ཀ་སི་ཊ་མར་ཟེར་ཡ་དེ་དཔེ་མ་སྲིད་ཁྱེད་རང་ཚོ་འདི་རེད་ད། ཟ་ཁང་གི་ཀ་སི་ཊ་མར་ཟེར་ཡ་ཟ་ཁང་གི་ད་འདི་འདྲ་བོ་འགྲུལ་པ་འདྲ་བོ་རེད་བ། འགྲུལ་པ་ཡིན་ཟེར་བ་དེ་འགྲུལ་པ་དེ་དཔེ་འགྲུལ་པ་འདྲ་མ་འདྲ་སླེབས་ཀྱི་ད། བྱང་ཆུབ་སེམས་དཔའ་དང་གང་བྱུང་མང་བྱུང་ཡོང་སྲིད་ཀྱི་རེད་བ། འོ་འདི་འདྲའི་ཞིག་སྒང་ལ་ཡང་ནི། རྫོགས་པོ་ར་ཞིག་འདི་འདྲའི་བྱུང་བ་ཡིན་པ་ན་ཡག་པོ་ཡོད་མ་རེད་བ། ཕར་ཕྱོགས་དེ་ཉོབ་པོ་རེད་བ། མདུན་ལ་དེ་ཁས་ལེན་མ་རེད། རྗེས་མ་ཟ་ཁང་མ་ལེན་སོ་སོ་གྱོང་རེད་བ། མི་གཅིག་ཆད་པས་ནི་གྱོང་རེད་ད། འོ་དེ། ལོ་གཅིག་ཆད་པས་འདི་གྱོང་རེད་ད། འོ་འདི་ལ་ཡོད་ངས། འོ་འདི་རྣམ་པ་ཚོ་ཧ་གོ་ཆེ་རེད་བ། འོ་འདི་ཞུ་ཡ་ཡིན། གཞན་ལ་ཨེས་ཁས་མེད་རེད་བ། འོ་ད་ག་རེ་རྣམ་པ་ཚང་མས་ཐུགས་ལ་བཞག་ནས་འོ་འདི་ཡག་པོ་བྱེད་རོགས་བྱེད་ཟེར་ཡ་ཡིན་ཞུ་ཡ། ད་ག་རེ་ཟ་ཁང་འོ་འདི། འོ་འདི་རེད་ད། གཞན་ལ་ཡ་ཁས་མེད་རེད་བ། ད་ཟ་ཁང་ནང་ཕྱག་ལས་གནང་མཁན་དང་བ་ད་སྦྱིན་བདག་ཚོ་ཡག་པོ་སྲུང་སྐྱོབ་གནང་དགོས་གལ་ཆེན་པོ་ཞེ་དྲག་རེད་ཤག་ཞུ་ཡ། གཙང་མ་བཞག་ཡ་དང་། མ་བྱན་ལས་ཞྭ་མོ་དེ་གྱོན་བྱས་ཁ་ལག་བཟོ་དུས་ཙམ་པ་ཞྭ་མོ་གྱོན་ཁ་ལ་ཁ་དཀྲིས་བཏགས་ཏེ་གལ་ཆེན་པོ་ཞེ་པོ་འདུག་ད། ཞྭ་མོ་དེ་གྱོན་ཏེ་མགོ་ནས་ཚ་ར་ཚུར་མར་ཟག་མ་དགོས་བྱས། ཁ་ལ་གྱོན་ཏེ་ཁ་ཆུ་དང་དེ་འདྲ་འཐོར་མ་དགོས་བྱས། འོ་འདི་ཐོག་རེད་ཞུ་ཡ། ཟ་ཁང་གཞན་པ་དང་གཙང་སྦྲ་ཡིན་དུས་ཞྭ་མོ་བཏགས་ཏེ་ཡང་སོ་སོ་སོའི་ནུས་པ་སྟོན་གི་དང་གོན་གི་དང་གོན་པ་ཁ་ལ་ཁ་བཏགས་པ་ཡོང་གི་དང་། འོ་འདི། འདི་ཞུ་ཡ་ཡིན། ད་ང་ཚོ་འདུལ་བ་ཁྲིད་འདུལ་བ་ད། གཞིས་ཆགས་ཁྲིད་འདུལ་བ་ད་ཡོད་རེད་བས་རེད་ཟེར་ཡོད་མ་རེད། ཁོ་ད་སྣང་མེད་རེད་བ། ཞེ་དྲག་ཟེར་མེད་བ། ད་སྐྱེས་མི་ཞི་བ་དང་ཡོད་རེད་རེད་དེ་དེ་ཁྲིད་ང་རང་ཚོ་སྐྱེས་མི་དང་པོ་ད་ཡོད་རེད་ཟེར་སུ་སུ་རང་རང་ད་ཡོད་རེད་ཟེར་མེད་བ། འོ་འདི་ཚོ་ཟེར་ཡ་འདི་འདྲ་རང་འདྲ་བ། འོ་འདི་ཞུ་དུས་ཙམ་པ་ཚང་མ་ལ་རྣམ་པ་དེ་དོ་སྣང་སྤྲད་དགོས་གལ་ཆེན་པོ་ཞེ་དྲག་རེད་ཤག་ཞུ་ཡ། ཚུལ་ཚུལ་ཟ་ཁང་དེ་ཡར་རྒྱས་བཏང་ཡ་ཡིན་པ་ཡིན་ན། ད་ག་རེ་རེད། མ་བྱན་དེ་ཡག་པོ་བཞག་དགོས་པ་རེད། གཙང་སྦྲ་ཡག་པོ་བྱེད་དགོས་པ་རེད། མི་མང་ཡོང་དུས་ཙམ་པ་ལ་མི་མང་མ་ཉོབ་པ་བཟོ་དགོས་པ་རེད། ཨ་ནི་མི་མང་དེ་ཅ་ལག་དེ་ཉོ་ག་ཡོང་དུས་ཅིག་ག་རེ་ཇུས་ཉོ་བས་ན་རེད། ཐ་མག་ཉོ་བས་ག་རེ་ཉོ་བས་ན། འདི་ཁྱོད་རང་གི་ཚོང་ཁང་ནས་ཉོ་བ་རེད། དེ་ཁྱོད་རང་ཚོང་ཁང་ཉོ་དུས་སྦྱིན་བདག་ཁྱོད་རང་གི་མི་དེ་ལ་ཡང་རྣམ་འགྱུར་སྟོན་སྟངས་དེ་འདི་ཡག་པོ་སྟོན་དགོས་པ་རེད། ཧ་ལམ་མ་ཟ་ཉོས་ན་ཉོས་མ་ཉོས་མ་ཉོས་དེ་གདོང་པ་རོ་བསྟན་མེད་ར། ཕར་ཕྱོགས་ཉོ་དགོས་ར། ཕར་ཕྱོགས་ཉོས་ནས་ཁོས་ཐ་མག་ཅིག་ཉོས་དེ་མ་ཉོས་གཞན་དག་ཚོ་ཉོས་པས་ན་ཁྱོད་རང་གྱོང་ཞིག་རག་ཚར་ར། གང་ལྟར་ཉི་མ་གཅིག་ལ་འགྲོ་ཡ་བྱོས་རོགས། འདི་གྱོང་ཅིག་རག་རོགས། འོ་འདི་མ་འགྲོ་ཡ་ཐབས་ཤེས་བྱེད་རོགས། གི་རག་ཚུར་སླེབས་པ་དང་ཚུར་འཐེན་ད་ག་རང་བཞག་ཐུབ་པའི་ཐབས་ཤེས་བྱེད་རོགས་སོ་སོས། ཨ་ནི་ཏན་ཏན་ཚོང་ཡག་པོ་ཡོང་གི་རེད། འོ་འདི་ཡོང་ཡ་ལ་སོ་སོའི་རྣམ་འགྱུར་སྟོན་སྟངས་འདི་ཡག་པོ་དགོས་རེད། ཁྱད་ཆོས་ག་འདྲ་སྤྲང་པོ་ཡིན་ནའི་འདྲ་ཕྱུག་པོ་ཡིན་ནའི་ཚང་མ་གཅིག་འདྲ་བོ་བྱེད་རོགས། ཁོ་ཕྱུག་པོ་ནི་ཐལ་བ་སླེབས་དགོས་ཁེ་ཁེ་ཡོད་མ་རེད། ཨོ། སྤྲང་པོ་ནས་མྱུར་འགྲོ་བའི་ཁེ་ཁེ་ཡོད་མ་རེད། ཚང་མ་པེ་ཤ་གཅིག་པ་རུ་སྤྲད་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཚང་མ་ཁྱད་ཆོས་གཅིག་ནས་གནང་དགོས་རེད། ཧོ་སང་། ཁ་ཤས་མོ་ར་རྫིག་པོ་ལས་ར་ཞུ་དེ་ཞུས་ད་ཙང་སྐྱག་པ་རེད། ལབ་དགོས་ཁེ་ཡོད་མ་རེད། སུ་སུ་སུ་རེད་དེ། པེ་ཤ་ཚང་མ་གཅིག་པ་སྤྲད་པ་རེད། ཁོས་ཐལ་བ་སྤྲད་དགོས་མ་རེད་ད། འོ་དེ་ཡིན་དུས་ཙམ་པ་ལ་འདི་ཐོག་ལ་རྣམ་པ་ཚོ་གི་ཞེ་དྲག་དགོངས་པ་བཞེས་དགོས་གལ་ཆེན་པོ་རེད་ཤག་ང་ཚོ་བོད་པ་འདི་འདྲ་བྱས་ལ་དཔེ་དགའ་པོ་འདུག་ཁ་ཤས། ཨོ། ཅེས་ཡོད་ངེས་ཀྱི་ར་ཡ་ཨ་ན་ཞེ་དྲག་ཅོ་མ་རེད། དེ་ཕེ་དང་ཤུ་ཤུ་ཟ་ཁོས་ཤུ་ཟ་གི་རེད་བསམ་ནས། ལ་ས་ཁོས་ཇ་ཞིག་འཐུང་འགྲོ་གི་རེད། ཟ་ཡ་གས་ཟ་ཡ་མ་མི་མང་ཆེ་བ། ཨ་ནི་གར་ཅི་ཚོ་ཨ་ནི་རྒྱབ་ལོག་མུ་ཤི་དྲངས་ཏེ། འོ་འདི་མ་རེད་ད། གཅིག་ན་བྱེད་དགོས་རེད། ཕྱུག་པོ་སྤྲང་པོ་ག་རེ་ཚང་མ་གཅིག་འདྲ་བོ་བྱེད་དགོས་རེད་ད། ཟ་ཁང་གི་སྦྱིན་བདག་ཅིག་ཡིན་ཙང་མི་གཅིག་འདྲ་བོ་ལྟ་དགོས་རེད། སོ་སོར་ཁྱད་དགོས་ཀྱི་དགོས་ཡ་མེད། ཕྱུག་པོ་དེ་ག་རེ་དགོས་རེད། ཁྱད་དགོས་ཡ་མེད། སོ་སོ་ཟ་ཁང་ཆེ་ལ་སོ་སོ་ཚོང་རྒྱག་དགོས་རེད། མ་ཏླབ་ཁྱད་མེད་པ། ཁོ་རང་དེ་ཟ་འགྲོ་གི་རེད། འདི་ང་ཚོས་སྤྲད་ཀྱི་རེད། འདི་ནི་ཞིག་སྤྲང་པོ་ཡིན་ད་ར་ཟ་ཡ་འགྲོ་གི་རེད། གཅིག་པ་རེད། གཅིག་པ་གཅིག་རྐྱང་རེད། པེ་ཤ་གཅིག་པ་རེད། འོ་དེ་རེད། དེ་ཡིན་དུས་དང་འདི་ཕྱོགས་ལ་བསམ་བློ་བཏང་དགོས་དེ་གལ་ཆེན་ཞེ་དྲག་རེད་ཤག་སོ་ཟ་ཁང་ཚོ་གི་སྦྱིན་བདག་ལ། འོ་དེ། ཁ་ཤས་ཞུ་གི་ཡོད་ཟེར་ནས་ཁྱེད་དམིགས་བསལ་ཞུ་ཤག་ཅིག་རག་ཟེར། ཨ་ན་ཞེ་དྲག་རང་མ་རེད་ད། འདི་ཚོ་ལྟ་ནས་རྗེས་མ་མུག་ཤི་འདྲ་ཡང་ཆགས་ཀྱི་རེད་མ་རེད། ར་ཡ་ཨ་ན་ཞེ་དྲག་ཅོ་མ་རེད། ཁྲུས་རྫིག་པོ་ཡོད་དུ་ད་ཆ་ག་གཅིག་གང་རག་མ་རེད་ད། འོ་གོ་འདོད་ཡ་དེ་འདྲ་རེད། དེ་ཡིན་དུས་ཙམ་པ་ཕྱུག་པོ་སྤྲང་པོ་ཟེར་བའི་གཅིག་པ་འདྲ་འགྲོ་དགོས། མི་གི་དུས་དེབ་སྦྱར་བ་དེ་གཅིག་པ་རོ་འཆམ་པོ་འགྲོ་གཅིག་ནས་བྱེད་ད་མི་ཚང་མས་དགའ་བོ་བྱེད། ཟ་ཁང་དེ་ག་དུས་ནས་དུས་ནམ་ཡང་བཀྲ་ཤིས་པ་དོན་འགྲུབ་པ་ཡོང་གི་རེད་ཞུ་ཡ་ཡིན། འོ་ད་རེད། ད་བཀྲ་ཤིས་བདེ་ལེགས་རྣམ་པ་ཚང་མ། ད་ཞུས་ཚར། ཁ་ཤས་རླུང་ལངས་གི་ཡོད། རླུང་ལངས་བྱས་མེད། སུན་སུན་བཟོ་ལྟ་བཟོས་དགོས་རེད། འོ་ད་རེད། བཀྲ་ཤིས་བདེ་ལེགས། རྡོག་རྡོག་དཀར་པོ་ས་གནས་སྦེལ་ཀོབ་པའི་རི་ཤུ་རྙིང་པ་དང་པོ། ཁ་ནས་བདུན་མཐོང་རིང་ད་རྡ་རམ་ས་ལ་མར་ལེན་ད་དེར་ལེན་ལོ་བཞི་ལྷག་ཟིན་འདུག་ལོ་བཞི་ལོ་ལྔ་ཟིན་འདུག་ད། འོ་དེ་འདི་ལོ་ལྔ་པ་ན་ངས་གཞིས་ཆགས་ཀྱི་མི་ཚང་མས་ག་འདྲ་ཞིག་ཡིན་པ་ཧ་གོ་ཚར་མཐོང་ཚར་ངས། འོ། ཉི་མ་ལོ་10་ནས་ཕྱིན་ནས་ད་ལྟ་བར་དུ་རྒྱབ་ཞིབ་བཞག་ནས་དེར་གཞི་ནས་ལས་ལུང་པ་དེ་ལ་ཧ་གོ་སོང་། དེ་སླེབས་ནས་ནི་ལོ་ལྔ་འགྲོ་ད། འོ་ད་ནི་ལོ་ལྔ་བར་ལ་མི་གི་རྒྱུ་རྒྱུ་ག་འདྲ་ཡིན་མིན་ཚང་མ་མཐོང་ཚར་སོང་། འོ་འདི་བཤད་ཡོད་ངས། ཟ་ཁང་མང་པོ་ལ་ཕྱིན། ཟ་ཁང་གི་ཆས་གོས་ག་འདྲ་ཡིན་མིན་གཙང་སྦྲ་ག་འདྲ་ཡིན་མིན་ཚང་མ་མཐོང་ཚར་སོང་། འདི་མཐོང་བ་རྐྱེན་གྱིས་ད་རིང་ངས་ཚང་མ་བཤད་པ་རྒྱབ་ཤེས། འོ་འདི་ཡིན། བཀྲ་ཤིས་བདེ་ལེགས། ཕན་ཡང་ལྷག་དཀར་འདི་ཡོད་རོ། Yeah, yeah, okay. See you then, everybody.